ད་དེ་རིང་ཨ་ད་གོ་སྐབས་འདི་ཟིན་ནས་ཨ་ད་རྒྱ་ནག་ཅིག་གི་ད་ཆུ་ལོག་དང་དེ་འདྲས་ཀྱི་རྐྱེན་པས་ཅིག་གི་མི་མང་པོ་ཅིག་གི་ག་ད་དཀའ་ངལ་འཕྲད་བསྡད་ཤག་ད་དེ་གི་དེ་དམིགས་བསལ་གྱི་ཨེ་ནི་སེམས་གསོ་བྱེད་ཀྱི་ཡོད། ང་ཚོ་མི་གཅིག་པ་རེད། ཨེ་ནི་ང་ཚོའི་ངོས་ནས་ད་སྨོན་ལམ་རྒྱག་ཡ་རོ་གང་ཡོང་བ་ད་ཡང་ཅིག་ང་ཚོས་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་དཔལ་འབྱོར་གྱི་ཐོག་ནས་ཞལ་འདེབས་འདི་འདྲ་ཏོག་ཏོག་ཙམ་ཕུལ་ཐུབ་པ་བྱུང་ན་ང་ཚོ་དགའ་བཞིན་སྤྲོ་བཞིན་དུ་ཕུལ་གྱི་ཡིན། རྒྱ་ནག་གི་སྙིང་རྗེ། མི་མང་སྐྱོ་པོ་དེ་ཡི་དེ་དཀའ་ངལ་ཞེ་པོ་ཅིག་འཕྲད་བཞག་ད་གནམ་གཤིས་ཀྱི་འགྱུར་བའི་རྐྱེན་པས། བྱས་ཙང་འོ་དེ་ཡི་དེ་ང་དམིགས་བསལ་གྱི་སྨོན་ལམ་ཡོད། ང་ཚོ་རྒྱ་བོད་གཉིས་ལོ་སྟོང་ཕྲག་གི་རིང་ལ་ཡང་འབྲེལ་བ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ང་ཚོ་བོད་ལ་ཡང་དཀའ་ངལ་དེ་འདྲ་ད་འཕྲད་པ་རེད་དེ། ཡིན་ནའི་ད་ཆེ་ས་ནས་བསམ་བློ་བཏང་ན་མི་གཅིག་གྱུར་རེད། ཨེ་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ད་འཛམ་བུ་གླིང་འདི་སྒང་གི་མི་འབོར་ཆེ་ཤོས་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཚང་མ་ལོག་ལ་བདེ་ཞིང་སྐྱིད་པ་བྱུང་ན་བསམ་ནས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ཨེ་ནས་དཀའ་ངལ་འཕྲད་བསྡད་པ་དེ་ང་དམིགས་བསལ་གྱི་ཨེ་ནས་སེམས་གསོ་བཏང་གི་ཡོད།